འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་གཙོ་བྱས་པའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཞིར་གཏོང་བཞིན་པའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་ཚོང་དོན་དམག་འཁྲུག་མཚམས་འཇོག་ཡོང་རྒྱུའི་གྲོས་མཐུན་རིམ་པ་དང་པོ་དེ་ལ་མཚན་རྟགས་བཀོད་ཡོད་པ་དེའི་དོན་འཁྱོལ་ལྡན་པ་ཡོང་མིན་དང་། གྲོས་མཐུན་དང་པོའི་ནང་དུ་དོན་ཚན་གཙོ་བོ་གང་དག་ཡོད་མེད། གཞན་ཡང་དམག་སྤྱི་ཞང་རི་ལྷ་རྒྱལ་གྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་བཙན་རྒོལ་དང་ཆིག་སྒྲིལ་ཞེས་པ་གི་དཔེ་དེབ་ཀྱི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མར་ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་ཟླ་བ་22་ཙམ་གྱི་རིང་ལ་ཚོང་དོན་དམག་འཁྲུག་ཅེས་པ་ལངས་པའི་རྗེས་ཀྱི་ཕྱི་ཟླ་དང་པོ་གི་ཚེས་15་གི་ཉིན་ཏེ་གཟའ་ལྷག་པ་ལ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་སྲིད་འཛིན་ཕོ་བྲང་དུ་ཚོང་དོན་དམག་འཁྲུག་མཇུག་སྒྲིལ་ཐབས་ལ་རྒྱ་གཉིས་བར་དུ་ཚོང་དོན་གྲོས་མཐུན་རིམ་པ་དང་པོ་ཟེར་བ་ཞིག་ལ་མཚན་རྟགས་བཀོད་ཡོད། ཚོང་དོན་གྲོས་མཐུན་འདིའི་ཐད་ཀྱི་དབྱེ་ཞིབ་དང་དེའི་ནང་དོན་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དེ་ནས་བརྗོད་གཞི་འདིའི་ཐད་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་ཐོག་མ་དེ་ལ་གཟའ་ལྷག་པ་གི་ཉིན་ལ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་དང་། སྲིད་འཛིན་ཁྲི་རམ་མཉམ་དུ་ཨ་ནི་སྲིད་འཛིན་ཕོ་བྲང་གི་ནང་ལ་ད་གྲོས་མཐུན་གྱི་མཚན་རྟགས་དང་པོ་དེ་བཀོད་རེད་བ། ད་འདི་ཕྱོགས་ཡོངས་ནས་དེ་ལ་ཅིག་ཕྱིར་བསྒྲགས་བྱེད་ཡ་དང་དེ་འདྲའི་གི་ནང་དུ་ང་ཚོས་དོ་སྣང་བྱེད་དགོས་ཡ་གི་དོན་ཚན་གཙོ་བོ་དེ་ཚོ་གང་གང་རེད་འདུག། རེད། ད་དེ་གྲོས་མཐུན་དེ་རིམ་པ་དང་པོ་དེ་རེད། དང་པོ་དེ་ཡ་ཅིག་གི་དེ་སྔོན་ལ་ཡ་ད་ཨ་མི་རི་ཀའི་ཚོང་འབྲེལ་སྐོར་ལ་ཡ་ཕན་ཚུན་ཅིག་གི་ད་འཐབ་འཁྲུག་བཟོ་འདྲ་བྱས་བྱས་ཡིན་ན་ཟླ་བ་20་གྲངས་ཕྱིན་པའི་རྗེས་ལ་ཡིན་ན། མཐའ་མ་དེ་གང་ལྟར་ཅིག་གི་འཐབ་འཁྲུག་དེ་མཇུག་སྒྲིལ་ཡག་གི་གྲོས་མཐུན་ཅིག་བཞག་ཐུབ་ཡོད་མ་རེད། ད་ཡིན་ན་ལས་གྲོས་མཐུན་རིམ་པ་དང་པོ་ཡིན་བྱས་ད། ཅིག་འགྲོ་སྟངས་ལ་བྱས་པ་ཡིན་ན་གཉིས་པ་གསུམ་པ་ད་ག་ཚད་ཡོད་ནའི་མཐའ་མ་དེ་བར་དུ་འགྲོ་ཡག་གི་འདི་ཡོད་པའི་བཟོ་འདྲ་ཅིག་གི་གནད་འགག་གལ་ཆེན་པོ་གཅིག་དེ་རེད་ཤག། གཉིས་པ་དེ་ག་རེ་འདུག་ཟེར་ན། ད་ད་ལྟའི་གྲོས་མཐུན་དེའི་ནང་ལོགས་ཀྱི་ནང་དོན་རེ་ཅིག་ཆ་བཞག་པ་ཡིན་ན། གཙོ་བོར་དེ་ཡིན་ན་ནང་དོན་དེ་ག་རེ་ད་ཅིག་ཨ་མི་རི་ཀ་འདི་སྔོན་ལ་ཕ་གིར་ཅིག་གི་ཁྲལ་མང་པོ་ཞེ་པོ་ཅིག་བརྒལ་བྱས་བཞག་བཞག་ཡོད་རེད། ཁྲལ་འདི་གས་འདི་ནང་ལོགས་ནས་ཁྲལ་ཆ་ཤས་ཅིག་ཕལ་ཆེར་ངས་ཅིག་རོབ་ཙམ་རྩིས་བརྒྱབ་པས་ཕལ་ཆེར་བཞི་ཆ་གཅིག་ཙམ་ཅིག་ད་རིང་འདི་ནི་འདི་མར་ཨ་མི་རི་ཀའི་ངོས་ནས་མར་ཉུང་རུ་བཏང་ཤག། ད་འདིའི་ལན་རེ་ཅིག་ལ་ཡ་ཡིན་ན་རྒྱ་ནག་ངོས་ནས་ཁས་ལེན་མང་པོ་ཞིག་བྱས་ཡོད་རེད། ཁས་ལེན་དེ་ཚོའི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ཅིག་མངོན་གསལ་དོད་ཤོས་རེ་ཅིག་ཡིན་ན། ད་ལོའི་ལོ་འདི་དང་ལོ་རྗེས་མ་གཉིས་ལོ་གཉིས་ནང་ལོགས་ལ་ཡ་ཡིན་ན་ཨ་མི་རི་ཀ་ནས་ཡིན་ན་ཨ་ནི་རྒྱ་ནག་གི་ད་ཚོང་ཟོག་ཉོ་ཡ་དེ་ཡིན་ན་ཨ་ནི་ཕལ་ཆེར་ཐེར་འབུམ་200་ཙམ་ཅིག་ཐོལ་པ་ཉོ་གི་ཡིན། ད་འདི་སྔོན་ལ་ཚོང་སྐོར་ཡོང་ཡག་གི་ག་རེ་ཚོང་འབྲེལ་གྱི་དཀའ་ངལ་དེ་ཚོ་ཡོང་ཡག་རྒྱུ་མཚན་གལ་ཆེན་པོ་གཅིག་ཡིན་ན། གཅིག་གི་ཨ་མི་རི་ཀས་ཨ་ནི་རྒྱ་ནག་ནས་ཉོ་ཡག་མང་པོ་ཞེ་པོ་བྱས། རྒྱ་ནག་གིས་ཨ་མི་རི་ཀ་ནས་ཉོ་ཡག་ཉུང་ཉུང་ཞེ་པོ་བྱེད་དུས་དེའི་ཚོང་འབྲེལ་དེ་དོ་མ་མཉམ་པ་ཆགས་དུས་ཙམ་པ་དེ་དོ་མཉམ་ཡག་བྱས་དུས་སོང་ཙང་། ད་ག་ད་རྒྱ་ནག་ངོས་ནས་ཡིན་ན་ཐེར་འབུམ་200་ཙམ་ཉོ་གི་ཡིན་ཟེར་བྱས་ཁས་ལེན་བྱས་ཡོད་རེད། དེ་ནས་ཡིན་ན་གཞན་པ་གཅིག་ཡིན་ན་ད། ཅིག་གི་ཨ་མི་རི་ཀའི་འདི་ལག་རྩལ་དང་ད་རིག་དངོས་ཀྱི་བདག་དབང་དང་དེ་ཚོ་མང་པོ་ཞེ་པོ་ཅིག་རྒྱ་ནག་གིས་རྐུ་འཁྱེར་བྱས་བྱས་ད་ད་ལྟ་བར་དུ་ལོ་30་ཙམ་ཕྱིན་པ་རེད། ད་ལྟ་བར་དུ་རྒྱ་ནག་ངོས་ནས་དེ་རིང་ཁ་སང་དཔལ་འབྱོར་སྟོབས་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཆགས་དགོས་ཡག་གི་ད་རྒྱུ་མཚན་ཁ་ཤས་ཅིག་ཡོད་པའི་ནང་ནས་རྒྱུ་མཚན་གསུམ་བཞི་ཅིག་ལས་མེད་པའི་ནས་གཅིག་དེ་ཡིན་ན་ཨ་མི་རི་ཀའི་ད་ག་ད་ཅིག་ལག་རྩལ་དང་ཨ་ནི་རིག་དངོས་ཀྱི་བདག་དབང་དང་དེ་ཚོ་གང་ག་ཅིག་རྐུ་མ་བརྒྱབ་བྱས། ཨ་ནི་རྒྱ་ནག་གི་ཅ་ལག་དེ་ཚོ་བཟོས་བྱས་ཡིན་ན་དེ་འདྲའི་ཆགས་བསྡད་ཡོད་སོང་ཙང་ད་དེ་ཚོ་བྱེད་ཡག་དེ་གི་མཚམས་བཞག་གི་ཡིན་ཟེར་བྱས་ཡིན་ན་ཁས་ལེན་ཅིག་བྱས་ཤག། དེ་ནས་ཡིན་ན་ཁས་ལེན་གཞན་པ་ཅིག་ག་རེ་ཟེར་ན་ད་ཅིག་གི་འདི་སྔོན་ལ་ཡ་ཨ་མི་རི་ཀས་སྐྱོན་བརྗོད་ཞེ་པོ་ཅིག་བྱས་ཅིག་ག་རེ་ཟེར་ན་རྒྱ་ནག་གི་ད་འཛམ་བུ་གླིང་ནང་ལོགས་ལ་ཡ་ད་རྒྱལ་ཁབ་ཆུང་ཆུང་དེ་ཚོ་ད་འདྲ་ཡོད་མ་རེད་ལས། རྒྱལ་ཁབ་ཆེ་དེ་ག་དེ་དཔལ་འབྱོར་སྟོབས་ཆེན་པོ་ད་རྒྱ་ནག་ཞེ་དྲག་གི་ད་འཛམ་བུ་གླིང་ནང་ཨང་གཉིས་པ་ཆགས་བསྡད་ཡོད་རེད་བ། དངུལ་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ད་དངུལ་རྩིས་བརྒྱབ་པའི་སྐབས་ལ་ཡ་ད་རྒྱ་མིའི་སྒོར་མོ་རེན་མིན་པི་དེ་ཡིན་ན་ཨ་མི་རི་ཀ་ཌོ་ལར་བྱེད་ཀྱི་ཡོད་ནའི་རེད། ཡུ་རོ་བྱེད་ཀྱི་ཡོད་ནའི་ག་རེ་བྱེད་ཀྱི་ཡོད་ནའི་འཛའ་ཐང་དེ་ཡོད་རེད་བ། འཛའ་ཐང་དེ་ཁོ་ཁྲོམ་གྱི་དགོས་མཁོར་བལྟས་བྱས་ཡར་མར་འཕར་ཆག་བྱེད་མ་བཅུག་བྱས་བྱས་ཡིན་ན་རྒྱལ་ཁབ་ཅིག་གཞུང་ཅིག་གིས་འདི་ལ་ཡ་ག་ཚོད་རེད་ཅིག་གི་མི་ཡིན་ན་ལྐོག་ཇུས་བྱས་ན་འགྲིག་མེད་ཟེར་བྱས་ད་སྐྱོན་བརྗོད་མང་པོ་བྱས་པ་རེད། བྱས་ཙང་ད་འདི་བྱེད་ཀྱི་མེད་ཟེར་བྱས་ད་འདི་འདྲ་གསུངས་ཏེ་ད་ཁས་ལེན་རེ་ཅིག་གལ་ཆེ་རེ་བརྩི་བ་ཡིན་ན་ད་ཁས་ལེན་འདི་གས་བྱས་བྱས་ད་མཐའ་མ་དེ་ཡིན་ན་གྲོས་མཐུན་གྱི་དེ་བཞག་ཐུབ་རེད། ད་ཡིན་ནའི་ད་རིང་བྱེད་མ་ཐུབ་པ་ཅིག་ཡོད་རེད་བ། བྱེད་མ་ཐུབ་པ་དེ་ཁ་ཤས་ཅིག་ཡིན་ན་ཡང་གལ་ཆེན་པོ་ཞིག་རེད་ཤག། དང་པོ་དེ་ཡོང་། ད་དང་པོ་དེ་ཡིན་ན་ཨ་ནི་ཨ་མི་རི་ཀས་ད་ད་ལྟ་དཔེ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེ་ཨ་ནི་རྒྱ་ནག་ལ་སྐྱོན་བརྗོད་བྱས། ད་སྲིད་འཛིན་ཌོ་ནལ་ཁྲོམ་མ་བྱས་གོང་ནས་ད་སྐྱོན་བརྗོད་དེ་ག་ད་སྔ་མོ་ནས་ཨ་མི་རི་ཀས་བྱས་བསྡད་ཡོད་རེད། གལ་ཆེ་ཤོས་ཅིག་ཡིན་ན་ད་ལྟའི་རྒྱ་ནག་གི་དཔལ་འབྱོར་ལམ་ལུགས་དེ་ནང་ལོགས་ལ་ཡ་ཡིན་ན། རྒྱ་ནག་གི་གཞུང་འབྲེལ་གྱི་བཟོ་ཚོང་ལས་ཁང་དེ་ཚོ་ལ་ཡ་རྒྱ་ནག་གཞུང་གིས་ད་ཅིག་ཁ་གསབ་ཞེ་པོ་ཅིག་དངུལ་ཞེ་པོ་ཅིག་སྤྲད་བྱས་ཡིན་ན། ཨ་ནི་དངོས་གནས་ཀྱི་ཅིག་ཁྲོམ་ར་ཡིན་ན་ད་སུ་གང་ཅིག་ཁ་གསབ་བྱས་ན་འགྲིག་གི་མ་རེད། གང་ག་ལོ་ གཅིག་གི་ག་ཚོད་རེད། འདྲ་མཉམ་ཐོག་ལ་ཡ་འགྲན་རྩོད་བྱེད་དགོས་རེད་བ། དེ་འདྲས་མེད་པ་བྱས་ད་གཞུང་འབྲེལ་བཟོ་ཚོང་ལས་ཁང་དེ་ཚོ་གང་ལོ་གཞུང་གིས་ད་རྒྱབ་དངུལ་མང་པོ་ཞེ་པོ་སྤྲད་བྱས་ཡིན་ན་བྱེད་དགོས་རེད། དེ་ཚོ་ཡིན་ན་གང་ལྟར་ད་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་འགྲོ་སྟངས། ད་རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ཞུགས་པའི་སྐབས་ཡིན་ན་ཁས་ལེན་བྱས་བྱས་དེ་ཚོ་ཡིན་ན་ག་ལེ་ག་ལེ་མེད་པ་བཟོ་གི་ཡིན་ལབ་པ་རེད། དེ་ཚོ་མེད་པ་བཟོ་རྒྱུ་བཞག་བྱས་ཡིན་ན་ཕལ་ཆེར་འདས་པའི་ལོ་10་ཙམ་ནང་ལོགས་ལ་ཡིན་དུས་རྒྱ་ནག་གི་གཞུང་འབྲེལ་བཟོ་ཚོང་ལས་ཁང་དེ་ཚོ་ཆེར་ཆེར་ཕྱིན། རྒྱ་ནག་དཔལ་འབྱོར་ནང་ལོགས་ལ་ཆེར་ཆེར་འགྲོ་གི་རེད། བྱས་ཙང་དེ་ཚོ་ཡིན་ན་རྩ་བའི་ཐོག་ནས་ཡིན་ན་ད་གང་ལྟར་ཅིག་གི་འགྱུར་ལྡོག་གཏང་དགོས་ཡོད་ཟེར་བྱས་ལབ་ཡོད་རེད། དེ་ལས་ད་ལྟ་ཡིན་ན་ད་གང་ལྟར་དེ་ཡིན་ན་དངོས་གནས་ཀྱི་རྒྱ་ནག་གི་དཔལ་འབྱོར་ལམ་ལུགས་དང་ཐ་ན་ཡིན་ན་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་དང་དེ་ཚོ་ལ་ཡ་ཐུག་གི་ཡོད་པ་སོང་ཙང་། ད་ད་རིང་འདི་ནང་ལོགས་ལ་ཡ་གྲོས་མཐུན་འདི་ནང་ལ་མོས་མཐུན་བྱེད་མ་ཐུབ་པ་དེ་ག་དེ་ཡིན་ན་ད་གཙོ་བོ་གཅིག་དེ་ཡིན་པའི་བཟོ་འདུག་ད་གནས་ཚུལ་གཞན་པ་ཡོད་རེད། དེ་ལས་ད་གང་ལྟར་མདོར་བསྡུས་ཡིན་ན་ད་ད་རིང་གི་གྲོས་མཐུན་དང་པོ་འདི་ནང་ལ་ཡ་བྱེད་ཐུབ་ཡ་ལས་ལྷག་དེ་ག་ཡོད་རེད་པ། བྱས། ཁ་ཁ་དང་འདི་གའི་གང་ག་ལོ་གཡུག་བཞག་པའི་བཟོ་འདྲ་འདུག་རེད། ད་ཁོང་ཚོ་གི་གྲོས་མཐུན་གི་དེ་བཤད་དུས་སྐབས་ལ་ཕལ་ཆེར་ཤོག་གུ་96་འདི་འདྲའི་མང་པོ་ཅིག་འདུག་མང་ཆེ་ཤོས་དེ་ད་ཅིག་ཚོང་གི་ད་ག་ལབ་དགོས་རེད། འགྲོ་སྟངས་གི་ཁོ་ཚོང་ལ་ཡ་སྐད་ཡིག་དང་བརྡ་ཆད་མང་པོ་ཡོད་རེད། དེ་ཡིན་དུས་ད་ང་ཚོས་ཤེས་དགོས་ཡ་གི་ནང་དོན་གཙོ་བོ་དེ་ཚོ་རེད་ལབ་དགོས་རེད་བ། ད་ང་ཚོས་ཤེས་དགོས། དེ་ནས་གཅིག་དེ་རྒྱ་ནག་གི་ཕྱོགས་ནས་ད་ལྟ་ཚོང་དོན་གྲོས་མཐུན་ཅིག་བར་བ་འདི་རྒྱ་ནག་མི་མང་ལ་ངོ་སྤྲོད་ཡིན་ན་འདྲ་གསལ་བསྒྲགས་བྱེད་སྟངས་ཡ་ཨ་རིའི་ནང་ལ་གསལ་བསྒྲགས་བྱེད་སྟངས་ཁོ་གཉིས་བར་ལ་ཁྱད་པར་འདུག་ལབ་ནས་དབྱེ་ཞིབ་པ་དེ་ཚོ་སྐད་ཆ་བཤད་གི་འདུག་དེ་ག་འདྲས་མཐོང་སོང་། རེད། ད་དེ་ཡིན་ན་ད་རིང་དེ་ཚོང་འབྲེལ་གྱི་ག་ཚོད་རེད། གྲོས་མཐུན་དེ་ཡིན་ན་ད་ཚོང་དང་འབྲེལ་བ་ད་ཆེ་ཤོས་ཡིན་པ་དེ་འདྲ་བཤད་མ་དགོས་པ་རེད། ད་ཡིན་ནའི་ད་གིན་ངས་ཞུས་པ་ནང་བཞིན་བྱས་དངོས་གནས་མཐའ་མའི་གི་ཚོང་འབྲེལ་གྱི་ཨ་ནི་གྲོས་མཐུན་ཆེན་པོ་ཅིག་བཞག་ད་མཐའ་མའི་ཅིག་བཞག་མ་ཐུབ་པ་བྱས་ཡིན་ན་ད་རིང་ཐེངས་མ་དང་པོ་དང་རིམ་པ་དང་པོ་བཞག་དགོས་ཡ་དེ་ཡིན་ན། རྒྱ་ནག་ངོས་ནས་བཤད་པ་ཡིན་ན་རེད། ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་རེད། ཚོང་འབྲེལ་དང་ཐད་ཀར་འབྲེལ་བ་མ་ཡིན་པའི་ཆབ་སྲིད་ཀྱི་ཐོག་གི་ཁོ་ཚོའི་དགོས་མཁོ་དང་ད་མ་ཤ་རང་ཤ་འུ་ཐུག་པའི་འདིར་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་ཡིན་ན་ད་ཕྱོགས་གཉིས་ཆར་ལོག་གི་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་རྒྱ་ནག་ངོས་ནས་ཡིན་ན་འདི་སྔོན་ལ་ཡ་ད་དང་པོ་དེར་ད་དཔེ་ད་ཚོང་འབྲེལ་གྱི་ཨ་མི་རི་ཀའི་ད་ག་ཚོད་རེད། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡིན་ན་ག་ཚོད་རེད། སྒོ་ཁྲལ་དེ་མཐོ་པོ་དེ་ཚོ་རྒྱས་པའི་སྐབས་ལ་ཡིན་ན། ད་ཁོ་རང་ཚོ་རྒྱ་མིས་གཅིག་བཤད་དོ། ཡ་ཧོང་ཡ་ཟེར་དུས་པ་ཚུར་སོ་བརྒྱབ་ན་ཕར་ལ་སོ་རྒྱག་གིན་ཟེར་དུས། ད་གང་ལྟར་གཅིག་པ་གཅིག་རྐྱང་བྱེད་ཀྱིན་ཟེར་བ་རེད་པ། དགྲ་ཤ་འདྲ་བོ་དགྲ་ཤ་འདྲ་ལེན་བྱས། ད་འདི་ནས་མར་ཅིག་འཇམ་བྱས་ག་ལེ་ག་ལེ་རེ་བྱས་བྱས་ད་ད་རིང་འདི་འགྲེལ་བཤད་ག་རེ་བྱས་སོང་ཟེར་ན་གཉིས་ཕན་གྱི་བྱུང་བ་རེད། གཉིས་ཆར་ལོག་ཕྱོགས་གཉིས་ཆར་ལོག་ལ་ཡ་ཕན་ཐོགས་བྱུང་བ་རེད། ཐུན་མོང་གི་ཁེ་ཕན་བྱུང་བ་རེད་ཟེར་བྱས་བྱས་གཙོ་བོ་འདི་བཤད་ཀྱི་འདུག་ད་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་ད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ཕལ་ཆེར་ཁ་སང་ཡ་མི་ཚང་མ་ལོག་གིས་དེ་གཟིགས་ཡོད་ཀྱི་རེད། དེ་མཚན་རྟགས་བཀོད་ཡག་གི་མཛད་སྒོ་དེ། མཛད་སྒོ་དེ་ལྟ་དུས་ཁོ་ནས་ག་རེ་རྟོགས་སོང་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཅིག་ཨ་མི་རི་ཀའི་ནང་ལོགས་ཚོང་པ་ཆེན་པོ་དང་དེ་ནས་མི་200་ཙམ་ཞིག་ཡོད་སྐད་དང་ད་རྒྱ་མི་ཚོ་མི་ཁ་ཤས་ཅིག་ལས་ཁོ་རང་ཚོ་སྐུ་ཚབ་དེ་ག་མི་ཞིག་མི་འདུག་ཨ། བྱས་འདི་བེད་བརྙན་འཕྲིན་ཐོག་ལ་ད་བསྟན་ཞེ་པོ་བྱས་པ་རེད། མ་ཚང་ཁོ་ར་ནས་ད་དངོས་གནས་ཅན་གྲོས་མཐུན་ཟེར་འདི་སྤྱིར་བཏང་མཚན་རྟགས་བཀོད་པའི་སྐབས་ལ་ཡིན་ན་གཞུང་གཉིས་ཀྱི་དཔོན་པོ་འདྲ་མཉམ་ཅིག་གི་རིམ་པ་དགོས་པའི་ད་ལུགས་སྲོལ་སྤྱིར་བཏང་བྱས་ན་འདིར་རེད། དེ་ལས་ད་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཞོགས་གཅིག་ལ་ཡ་ས་ཡིག་སྐྱོན། གཞན་པ་དེ་ལེའུ་ཁག་གིས་སྐྱོན་ས་ཡིག་སྐྱོན་དུས་ད་ཞེ་པོ་ཅིག་ཧ་སོང་ཆེན་པོ་ཕྱིན་ཡོད་རེད་བ། དེ་འདྲ་སོང་ཙང་ཨ་མི་རི་ཀའི་ངོས་ནས་ཡིན་ན་དེ་ཨ་མི་རི་ཀའི་ནང་ལ་ཡ་ད་ཅིག་གི་དྲིལ་བསྒྲགས་བྱེད་ཡག་གི་འདོད་པ་དེ་རྒྱ་ནག་ལས་ཞེ་དྲག་ཆེ་ཡོད་པའི་བཟོ་འདུག་ད་རྒྱ་ནག་གིས་མ་ད་གཉིས་ཕན་རེད་ཟེར་བཤད་ཀྱི་ཡོད་ན་ལས་རྒྱ་ནག་གིས་དེ་ཞེ་པོ་བཤད་མ་ན་ཕལ་ཆེར་ཡིན་ན་ཅིག་གི་རྒྱ་ནག་ངོས་ནས་ཏིག་ཅིག་ཁོ་རང་ཚོའི་ངོས་ནས་ད་བློས་བཏང་དགོས་ཡ་འབྱོར་བ་དེ་ཡིན་ན་ད་ཨ་མི་རི་ཀ་ལས་ཞེ་དྲག་ཆེ་ཡོད་པ་དེ་གཏན་འཁེལ་བ་རེད་བསམ་གྱི་རེད། འདུག་ད་འོ་དེ་སྒང་ལ་ཡོང་དུས་སྐབས་ལ་ད་གྲོས་མཐུན་འདིའི་ནང་ནས་གཉིས་ཆ་གི་ཁེ་གྱོང་གི་སྐོར་ལ་ཅིག་བཤད་གི་རེད་བ། སུ་ལ་ཁེ་ཕན་མང་དང་སུ་གི་གྱོང་ཁ་མང་། ད་དེ་བཤད་ཡོང་དུས་སྐབས་ལ་སྒང་ནས་ཚེ་དབང་ཞིག་ལགས་ཀྱིས་གསུངས་སོང་། རྒྱ་ནག་གི་ཕྱོགས་ནས་རིག་དངོས་ཀྱི་བདག་དབང་དང་དེ་ནས་ད་ལྟ་ཅིག་འཛམ་གླིང་གི་ཚོང་དོན་སྒྲིག་འཛུགས་ཀྱི་ནང་གི་སྒྲིག་སྲོལ་དེ་ཚོ་ལ་བརྩི་སྲུང་བྱ་གི་ཡོད་རྒྱུ་དང་དངུལ་ལོར་གྱི་འཛའ་ཐང་དེ་ཚོ་ལ་གཡོ་ཇུས་བྱེད་གི་མེད་ལ་ཡང་ཁས་ལེན་བྱས་ཡོད་རྒྱུ་དེ་གསུང་གི་འདུག་ད་མི་མང་པོ་ཅིག་གྲོས་མཐུན་འདིའི་སྒང་ནས་ཁོང་གཉིས་ཆ་ལ་ཁེ་གྱོང་ག་འདྲ་རག་ཡོད་པ་དེ་ཨ་ནི་དཔྱད་ཞིབ་པ་དེ་ཚོ་ག་འདྲ་གསུང་གི་འདུག་རེད། ད་དང་པོ་དེ་ཨ་མི་རི་ཀའི་ག་ཚོད་རེད་ཅིག་གི་དང་པོ་དེ་ད་རེས་ཀྱི་ཚོང་འབྲེལ་འཐབ་འཁྲུག་དེ་ཁོ་བསླང་ཡག་གི་དམིགས་ཡུལ་ཅིག་ངས་ད་གིན་ཞུས་པ་ནང་བཞིན་བྱས་རྒྱ་ནག་གི་དངོས་གནས་ཀྱི་དཔལ་འབྱོར་གྱི་ཁོ་ཚོའི་ཉམས་ལེན་བྱེད་ཡག་གི་ལམ་ལུགས་དེ་ཁོ་རང་ལ་ཡ་འགྱུར་ལྡོག་བཏང་ཡག་དང་ཁོ་ཚོ་ཕ་གིའི་ཁྲོམ་ར་དེ་སྒོ་ཕྱེ་ཡག་ལ་ཡ་འབད་བརྩོན་བྱེད་ཡག་དེ་ལས་འདི་རང་འདི་དང་བྱས་པ་ཡིན་ན་བསྡུར་བ་ཡིན། ད་ཕྱེད་ཀ་ཟེར་ནའི་ལས་གྲངས་ཀ་དེ་མ་བརྩིས་པ་བྱས་ར་གལ་ཆེ་ཤོས་དེ་གའི་ད་རིང་འདི་ན་མེད་པའི་བཟོ་འདུག་ད་ཡིན་ནའི་ལས་དཔེར་ན་ཆ་བཞག་ན་འདི་ཁྱེད་རང་ཕ་གིར་ཡོད་པའི་དེ་སྙན་ཐོ་ད་ག་ཁོ་རའི་ནང་ལོགས་ལ་ཡ་ལྟ་དུས་ཙམ་པ་ག་རེ་འདུག་ཟེར་ན། ད་འདི་ནང་ལོགས་གཙོ་བོ་དེ་བྲིས་ཡོད་རེད། རྒྱ་ནག་ངོས་ནས་བྱེད་དགོས་ཡག་གི་ལས་ཀ་དང་ཨ་མི་རི་ཀས་བྱེད་དགོས་ཡག་ལས་ཀ་དང་མཉམ་རུབ་ཐོག་ཕན་ཚུན་བྱེད་དགོས་ཡག་ལས་ཀ་ཡོད་རེད་ཅེས་ཡོད་རེད། བྱས་ཙང་མི་འདུག་ཟེར་གྲངས་ཀ་བརྒྱབ་དུས་ཙམ་པ། རྒྱ་ནག་ངོས་ནས་བྱེད་དགོས་ཡག་ཅིག་ཡོད་རེད། ད་ཁས་ལེན་བྱས་པ་ཞིག་དེ་ནི་ཡིག་ཆ་དེ་ནང་ལོགས་ལ་ཡ། རེད། ཕལ་ཆེར་99། བྱེད་དགོས་ཡག་གི་དེ་ཡིན་ན་སྔར་ལས་མི་འདུག་ད་ཨ་མི་རི་ཀས་བྱེད་དགོས་ཡག་བྱེད་དགོས་ར། ད་དེ་ནས་སྐོར་ཧང་སང་ཞིབ་ཕྱིན་པ་ར། ད་དེ་མ་ཡིན་པའི་ད་མཉམ་རུབ་ཐོག་ལ་ང་ཚོ་གཉིས་ཆར་བྱེད་དགོས་རེད་ཟེར་དེ་མངོན་གསལ་དོད་པོ་ག་རེ་ཟེར་ན། རྒྱ་ནག་ངོས་ནས་བྱེད་དགོས། ད་ད་རེས་མ་ཚང་ཁོ་རེ་ག་རེ་ཚོང་འབྲེལ་གྱི་འཐབ་འཁྲུག་དང་ཁོ་རེ་ཡོང་ཡག་གི་རྒྱུ་མཚན་ཁོ་རེ་དང་པོ་དེ་གླང་གཉེར་དེ་ཨ་མི་རི་ཀ་རེད། ད་ད་ལྟ་བར་དུ་ཡིན་ན་ཁེ་བཟང་ཟས་དེ་ཉིད་དེ་རྒྱ་ནག་སོང་ཙང་ཨ་མི་རི་ཀའི་ངོས་ནས་དགོས་ཡོད་ཟེར་ཡག་དེ་མང་དང་རྒྱ་ནག་ངོས་ནས་གློད་ཡག་དེ་ཡིན་ན། ཁོ་ག་ཚོད་རེད། སྙན་ཐོ་དེ་བལྟས་པའི་སྐབས་ལ་ཡང་ང་རང་སྒེར་ངོས་ནས་བཤད་ན་ད་ཅིག་གི་འདི་སྔོན་ལ་ཡང་ང་རའི་བག་ཆགས་དང་མ་འདྲ་ཅིག་ག་རེ་མཐོང་སོང་ཟེར་ན། ད་ད་ལྟ་བར་དུ་ཅིག་ཨ་མི་རི་ཀའི་ཐོག་ལ་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་སོང་ན་ཉན་བལྟས་པ་ཡིན་ན་ད་ཡིག་ཆ་དེ་བཀྲམ་ནང་ད་དེ་མཚན་རྟགས་བཀོད་ཚར་བའི་རྗེས་ཀྱི་ཆུ་ཚོད་ཁ་ཤས་རྗེས་ལ་གཞི་ནས་བཏོན་པ་རེད། ད་མི་སུ་གང་ཅིག་མཐོང་ཡོད་མ་རེད། མང་པོ་ཅིག་གསར་འགྱུར་ནང་བཀོད་ཡ་བྱས་པ་ཡིན་ན་ད་རྒྱ་ནག་ངོས་ནས་ཡིན་ན་ཨ་མི་རི་ཀའི་ཅིག་ཞིང་ལས་ཀྱི་ཐོན་ཟོག་མང་པོ་ཞེ་པོ་ཅིག་ཉོ་རྒྱུ་བྱས་ཉོ་རྒྱུ་ཁས་ལེན་བྱས་པ་རེད་ཅེས་མང་ཆེ་འདི་བཤད་བསྡད་འདུག་ད་ཨ་མི་རི་ཀའི་དྲིལ་བསྒྲགས་བྱས་བསྡད་འདུག་ད་ཡིན་ན་ཡིག་ཆའི་ནང་བལྟས་པའི་སྐབས་ལ་ཡིན་ན་དངོས་གནས་བྱས་ན་ཐེར་འབུམ་200་འདིའི་ནང་ལོགས་ལ་ཡ་ཞིང་ལས་ཀྱི་ཐོན་ཟོག་དེ་ག་དེ་ད་ཅིག་སྲན་མ་དང་དེ་ཚོ་གཙོ་བོ་རེད་མི་འདུག་མང་ཤོས་དེ་ཚོ་ཡིན་ན་ཨ་ནི་ཅིག་བཟོ་ལས་ཀྱི་ཐོན་ཟོག་དང་། ལྷག་པར་དུ་ཡིན་ན་རྒྱ་ནག་གཞུང་གིས་ད་རིང་འདི་ཁས་ལེན་ཅིག་ག་རེ་བྱས་ཡོད་རེད་ཟེར་ན། ད་ད་ལྟ་བར་དུ་ཡིན་ན་རྒྱ་ནག་གིས་ད་ཕལ་ཆེར་ཨ་མི་རི་ཀ་བཟོ་ཚོང་ལས་ཁང་ད་ཕལ་ཆེར་བཟོ་གྲྭ་སྒོ་ཕྱེ་དེ་ཚོ་ད་གང་ག་རྒྱ་ནག་སྔས་མ་ནས་བྱེད་བཅུག་ཡོད་རེད་ལས། སྔས་མ་གཅིག་བྱེད་མ་བཅུག་ཡ་དེ་ག་རེ་བྱེད་བཅུག་ཡོད་མ་རེད་ཟེར་ན། ཨ་མི་རི་ཀའི་ད་དངུལ་རྩའི་གི་ལས་ཁུངས་དེ་ཡོད་ར། ད་དཔེར་ན་དངུལ་ཁང་དང་དེ་རིང་ཁ་སང་ཡིན་ན་དེ་ཁེ་རེ་ཌིཊ་ཁཱཌ་ཟེར་དེ་ད་ག་ཚོད་རེད་ཅིག་གི་དངུལ་སྔས་ལ་བུ་ལོན་བཏང་ཅིག་ལེན་ཡ་ཅིག་ར། བུ་ལོན་དེ་ཚོ་གང་ག་ལོག་ཡིན་ན། དེ་སྔས་ལ་ཡ་རྒྱ་ནག་ནང་བཅས་ཡོང་བཅུག་གི་ཡོད་མ་རེད། ད་ད་རིང་འདི་ནང་ལ་ཁས་ལེན་བྱས་བྱས་ཡིན་ན་ཨ་ནི་ད་ཅིག་འདིའི་ཁྲོམ་ར་དེ་ཡིན་ན་ཨ་ནི་ཨ་མི་རི་ཀས་སྒོ་ཕྱེ་གི་ཡིན། ད་ཁོ་ཚོ་ཁ་ཤས་ཅིག་འདི་བཤད་སྲོལ་མ་འདྲ་གཉིས་འདུག་ད་གལ་སྲིད་སྔས་མ་ལོ་10་ཙམ་ཅིག་གོང་ལ་ཡ་རྒྱ་ནག་གིས་ཨ་མི་རི་ཀའི་ད་བཟོ་གྲྭ་ཨ་མི་རི་ཀའི་ད་དངུལ་ཁང་དེ་ཚོ་ཞེ་པོ་ཆེན་པོ་བྱས་ཉམས་མྱོང་དང་དེ་ཚོ་ཞེ་པོ་ཅིག་ཡོད་རེད། ལོ་10་ཙམ་གོང་ལ་རྒྱ་ནག་ལ་ཡོང་ཡོད་པ་ཡིན་ན། ད་ད་ལྟའི་རྒྱ་ནག་གི་དངུལ་རྩའི་ག་ཚོད་རེད། དངུལ་ཁང་དེ་ཚོ་གསར་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་སྐོར་ཆེ་ས་སྐོར་རེད་མ་རེད། ཨ་མི་རི་ཀ་དེ་ཚོས་རྦད་དེ་ལེན་ཤེས་རེད། ད་ཡིན་ནའི་ལས་ལོ་10་ཕྱིན་པའི་རྗེས་ལ་ཡིན་ན་ད་ལྟའི་དུས་ཚོད་དེ་སླེབས་དུས་ཙམ་པ་ཡིན་ན་ད་རྒྱ་ནག་ཁོ་རང་ནང་ལོགས་ལ་གི་ཨ་ནི་ད་ཅིག་དངུལ་ཁང་དང་དེ་ཚོ་གང་ག་ལོག་གི་ཁོའི་ནུས་པ་དེ་གུ་རོ་ཆེན་པོ་ཆགས་བྱས་ཅིག་བྱས་ན་ཨ་མི་རི་ཀ་ཕ་གིར་བཏང་པ་ཡིན་ནའི་ལས། ནུས་པ་ད་ནུས་པ་དེ་ཁོ་ཁྲོམ་ར་དེ་ཆེ་ཆུང་ག་གི་ཚོད་ཡོད་འདུག་ཟེར་མཁན་མང་པོ་ཅིག་རེད། ད་འདི་ག་ན་ཡ་ཅིག་གི་འགྲེལ་བཤད་རྒྱབ་དགོས་ཅིག་ང་རའི་ལྟ་སྟངས་བྱས་པ་ཡིན་ན་ད་ལྟ་དེ་མ་ཚང་འདི་ལོ་པ་དཔལ་འབྱོར་དང་སྲིད་དོན་ཉམས་ཞིབ་མང་པོ་ད་ག་བཤད་འདུག་རྒྱ་ནག་གི་གཉིས་ཕན་གྱི་ཡིན་ས་འབྱོར་བ། གཅིག་བྱེད་དུས་གཉིས་ཕན་མེད་པ་མ་རེད་ཟེར་ཏེ་སྐད་ཆ་དེ་བདེན་པ་མ་རེད་ཟེར་བཤད་ཡ་མེད་པ་ཅིག་རེད་ཤག་འདི་ཨ་མི་རི་ཀས་ཡིན་ན་རྒྱ་ནག་ངོས་ནས་བྱེད་དགོས་ཡོད་ཟེར་ཡ་དེ་སྐད་དེ་ཡིན་ན། ཧོབ་ཏེ་ཁར་བརྟེན་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་བྱས་བྱས་པའི་བཟོ་འབྱོར་དེ་ལས་ཡིན་ནའི་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་དངོས་གནས་རྒྱ་ནག་གི་དཔལ་འབྱོར་ལ་ཡ་གནས་སྐབས་རིང་ལ་ཡ་དེ་ཚོ་ཡིན་ན་གནོན་ཤུགས་སྤྲད་བྱས་དཀའ་ངལ་བྱས་བྱས་མ་བྱེད་རང་བྱེད་ཁེལ་བ་ཡིན་པ་ཡིན་ན་ལས། རྒྱུན་རིང་པོ་བསམ་བློ་བཏང་པ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཡ་དཔལ་འབྱོར་ལམ་ལུགས་ལ་ཡ་བསྒྱུར་བཅོས་བཏང་ཡ་དང་། ཨ་ནི་རྒྱ་ནག་གི་དངུལ་ཁང་དེ་ཚོ་ལ་ཨ་ནི་ཨ་མི་རི་ཀ་ཡོང་པ་ཡིན་ན་ད་ཕ་གིར་འགྲན་རྩོད་ཡོད་ན་ཁོ་ནུས་པ་དེ་ག་ཚོད་རེད། སློབ་སྦྱོང་དེ་ཚོ་ཤེས་ཡོང་གི་རེད། ད་ཨ་མི་རི་ཀ་དེ་ཚོ་ཞེ་དྲག་ཡག་ག་ཡོད་རེད། དེ་འདྲས་བྱེད་དུས་ཙམ་པ་ཁྱོན་ཡོངས་ནས་དཔལ་འབྱོར་ལ་ཡ་ཡིན་ན་ཨ་ནི་བསྒྱུར་བཅོས་བཏང་ཡ་ཕན་གི་རེད་ཟེར་ཅིག་ཟེར་གོ་རེད། གཉིས་པ་དེ་ཡིན་ན་མི་མང་པོ་ཅིག་ཟེར་ཅིང་ད་ངས་ད་གིན་ཞུས་པའི་འདས་པའི་ལོ་10་ནང་ལོགས་རྒྱ་ནག་གི་གཞུང་གཉེར་གྱི་བཟོ་ཚོང་ལས་ཁང་དེ་ག་ཆེན་པོ་ཞེ་པོ་ཆགས། སྒེར་གྱི་བཟོ་ཚོང་ལས་ཁང་དེ་ག་ཆུང་ཆུང་ནུས་པ་ཆུང་ཆུང་ཆུང་འགྲོ་གི་རེད། དེ་འདྲའི་ཅིག་སྐབས་ལ་ཡ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཡོང་ཨ་འདི་དེ་ཁྲོམ་ར་དེ་ཕྲན་བུ་ད་ཨ་མི་རི་ཀའི་འདོད་པ་ནང་བཞིན་ཕྱེ་མ་ཐུབ་ནའི་ཕྲན་བུ་སྒོ་ཕྱེ་བ་ཡིན་ན་ཕ་གིར་ཡ་འགུལ་སྐྱོད་རེ་ཐེབས་པ་ཡིན་ན་ཨ་ནི་སྒེར་གྱི་དེ་ཚོ་ཡ་དབུགས་བཏང་ཡ་རེ་ཅིག་ནུས་པ་ཡོང་གི་རེད། ཨ་ནི་ད་གནས་ཚུལ་ཆུང་ཤོས་རེ་ཅིག་ཆ་བཞག་པ་ཡིན་ན་ད་ཨ་མི་རི་ཀའི་ཐོན་ཟོག་དེ་ག་ཚོད་ཅིག་ཡིན་ན་རྒྱ་ནག་ལ་ཡ་ཉོ་དགོས་ཡོད་ལབ་དུས་ད་རྒྱ་ནག་ནང་ལོགས་འཛད་སྤྱོད་པ་ཚོ་ཅ་ལག་ཉོ་མཁན་ཚོ་ཡོད་རེད་པ། འཛད་སྤྱོད་པ་ཚོའི་ངོས་ནས་བཤད་པ་ཡིན་ན་ད་ཨ་མི་རི་ཀའི་ཅ་ལག་དེ་ག་དེ་ཡིན་ན་དེ་སྔོན་དང་མ་འདྲ་ཡིན་ན་སྒོ་ཁྲལ་དེ་ཚོ་ཆུང་རུ་ཕྱིན། ཉོ་ཡག་དེ་ཚོ་འབེལ་རུ་ཕྱིན། སྣ་ཁ་དེ་ཚོ་མང་རུ་ཕྱིན་བྱེད་དུས་ཙམ་པ་ད་ཨ་མི་རི་ཀའི་ཅ་ལག་ལ་དགའ་པོ་ཡོད་མཁན་དེ་ཡིན་པ་ཡིན་ན་ད་ཕལ་ཆེར་འདི་མ་དགོས་རྒྱུ་བསམ་གྱི་འདུག་དེ་ཚོ་གང་ག་ལོ་དཔེར་ན་བྱས་ན་ཕག་ཤ་ནས་བྱས་ཤ་ནས་ད་གང་ལྟར་ཅིག་སྟོད་བལ་ཡིན་ནའི་རེད། དོ་པ་གློག་ཆས་འཕྲུལ་ཆས་ཡིན་ནའི་རེད། དེ་ཚོ་གང་ག་ལོ་ད་ད་ལྟ་འདིའི་ནང་ལོགས་ལ་བཀོད་པ་ནང་བཞིན་དངོས་གནས་དོན་འཁྱོལ་བྱེད་ཐུབ་པ་ཡིན་ན། ད་དེ་གི་བས་འགྲོ་དགོས་ཡ་ཅིག་རེད། ད་དོན་འཁྱོལ་བདམས་པ་ཡོང་མི་ཟེར་ཡ་དེའི་སྒང་སྐད་ཆ་ཡོང་དུས་སྐབས་ལ་རྒྱ་མི་དེ་2001་གི་ལོ་ལ་འཛམ་གླིང་གི་ཚོང་དོན་སྒྲིག་སྲོལ་གི་ནང་ལ་མཉམ་ཞུགས་བྱས་བྱས་ད་འཛམ་གླིང་ཚོང་དོན་གི་སྒྲིག་སྲོལ་དེ་ངོས་ལེན་ལབ་དགོས་རེད། བྱེད་གི་ཡིན་ལབ། དེ་མ་ཟད་ཨ་ནི་འདས་པའི་ད་མང་པོ་ཐེངས་མང་པོ་ལ་ཨ་ནི་རིག་དངོས་བདག་དབང་ལ་སྲུང་སྐྱོབ་བྱེད་གི་ཡིན། ད་དེ་འདྲའི་ཁས་ལེན་མང་པོ་ཅིག་རེད་རེད། བྱེད་གི་ཡོད་རེད་བ། ད་ད་ལྟ་འདི་གྲོས་མཐུན་འདིའི་ནང་བཀོད་པ་ནང་བཞིན་གྱི་ཁས་ལེན་བྱེད་ཀྱི་ཡིན་ལབ་ཡ་འདི་ཨ་ནི་མ་འདྲ་བ་ག་རེ་བ་རེད། ཁོ་ཚོ་དངོས་གནས་ཀྱི་དོན་འཁྱོལ་ལྡན་པ་ལག་ལེན་ལྡན་པ་ཅིག་ཡོང་ཡ་ལ་ཅིག་ཚོད་དཔག་ག་འདྲས་བྱེད་ཀྱི་འདུག་དབྱེ་ཞིབ་པ་ཚོས། རེད། ད་དེ་ཡིན་ན་ག་སོ་རེད། གནད་འགག་གལ་ཆེན་པོ་ཞེ་པོ་ཆགས་ཤག་ཕལ་ཆེར་འདས་པའི་ཉིན་གཉིས་གསུམ་ནང་ལོགས་ལ་ཡ་ ཨ་མི་རི་ཀའི་ད་བར་ལ་ཡ་ཅིག་གི་གནས་ཚུལ་དང་དེ་ཚོ་ག་ཚོད་རེད། སྤེལ་མཁན་དེ་ཚོ་ལ་བལྟས་པ་ཡིན་ན། གདེང་འཇོག་བྱེད་མཁན་དེ་ཚོ་བལྟས་པ་ཡིན་ན་མང་ཆེ་གི་སེམས་ཁྲལ་དེ་རེད། རྒྱ་མི་ངོས་ནས་ཡིན་ན་ཁས་ལེན་བྱས་ནས་ལས་ཧ་ལས་ཡ་ཡོད་མ་རེད། ཁས་ལེན་བྱས་པ་ད་ད་ལྟ་བར་དུ་ད་གིན་ཁྱེད་རང་གསུངས་ནང་བཞིན་རེད། འདི་ཅིག་རིན་དངུལ་བདག་བླངས་ཅིག་བྱེད་ཀྱིན་ས་དེ་ག་དེ་ད་ལྟ་ཁས་ལེན་བྱས་པ་དེ་ཧ་ལམ་ཚང་མ་ཡིན་ན་ཐེངས་མ་གཅིག་མ་རེད། ཐེངས་མ་མང་པོ་བྱས་མྱོང་ཡོད་རེད། ད་ཡིན་ན་ལས་དེ་ཚོ་གང་ག་ལོ་རྒྱ་ནག་གཞུང་གིས་ཁ་ནས་བཤད་ཡ་གཅིག་བྱས། དངོས་གནས་ལག་ལེན་ཐོག་སྐྱེལ་ཡ་དེ་ཡིན་ན་ད་གནས་ཚུལ་ལོགས་ཀ་ཅིག་བྱས་ཡོད་རེད་པ། དེ་འདྲ་སོང་ཙང་མང་པོ་ཅིག་གིས་དོན་འཁྱོལ་བྱེད་ཀྱི་མ་རེད་ཅེས་སེམས་ཁྲལ་བྱེད་མཁན་མང་པོ་འདུག་ད་འདི་ལ་ཡ་ཅིག་འགྲེལ་བཤད་རེ་ཅིག་ག་རེ་ག་ཚོད་རེད། གནས་ཚུལ་རེ་ཅིག་མར་རིམ་པར་བལྟས་པ་ཡིན་ན། དེའི་སྔོན་ཕལ་ཆེར་ང་ཚོ་ད་དེ་གནས་ཚུལ་འདི་ལ་དོ་སྣང་བྱེད་མཁན་ཚང་མ་ལོག་དྲན་གནང་གི་ཡོད་ཀྱི་རེད། ཟླ་བ་མང་པོའི་གོང་ལ་ཡ་དེའི་སྔོན་ལ་ཡ་ད་ཅིག་གི་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་དངོས་གནས་ཀྱི་གྲོས་མཐུན་པའི་མཐའ་མའི་ཅིག་ལ་ཡ་མིང་རྟགས་བཀོད་འགྲོ་བཀོད་འགྲོ་བྱས་ནས་བཀོད་ཀ་ལམ་དེ་ཡང་རྒྱ་ནག་ངོས་ནས་ཡང་ཅིག་གི་འགྱུར་ལྡོག་དང་ཅིག་བྱས་སོང་ཨ། འདིའི་ནང་ལོགས་ལ་ཡ་ཟེར་ཡ་བྱས་པ་ཡིན་ན་ད་འདིའི་སྐབས་དེ་ཡིན་ན་ཨ་ནི་གྲོས་མཐུན་དེ་བཞག་པ་མ་ཟད་ཡིན་ན་རྒྱ་ནག་གི་ཁྲིམས་ནང་ལོགས་བཅུག་གི་ཡོད། རྒྱ་ནག་གི་ད་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ཐོག་སྲུང་སྐྱོབ་བྱེད་ཡ་དང་ཅིག་གི་རྐུ་འཁྱེར་མ་བྱེད་ཡ་དེ་ཚོ་ཡོད་ར་ཁྲིམས་རང་ནང་བཀོད་གི་ཡོད། དེ་མ་ཟད་ཡིན་ན་ཕ་གིར་ཡ་རྒྱ་ནག་ལ་ཡ་ཨ་མི་རི་ཀའི་ཨ་ནི་ལས་ཁུངས་ཤིག་བཙུགས་བྱས་ལས་ཁུངས་དེ་དངོས་གནས་དོན་འཁྱོལ་བྱེད་ཀྱི་ཡོད་མེད་དེ་ག་ཡིན་ན་ལྟ་རྟོག་བྱེད་མཁན་ཞིག་བཙུགས་མོས་མཐུན་བྱས་ཡོད་རེད། ད་དེ་ཚོ་གང་ག་ད་རིང་འདི་ནང་ལ་མི་འདུག་ད་ཡིན་ནའི་མེད་པ་ཡིན་ནའི་ངས་ཚོད་དཔག་བྱས་ཡིན་ན་སྔ་མ་ད་ལྟ་དེ་འགྲིག་གི་མ་རེད་བསམ་འདུག་དཔེར་ན་ཆ་བཞག་ན་ད་རིང་གི་དེ་ནང་ལོགས་ཀྱི་ལེའུ་བདུན་པར་འབྱོར་བ། ཁོའི་ལེའུ་བདུན་པ་དེ་ཡིན་ན་ཆ་ཚང་དེ་ག་འདྲས་བྱས་བྱས་ཡིན་ན་ད་ལྟ་ཁས་ལེན་བྱས་པ་དེ་དེ་ལག་ལེན་ཐོག་ལ་སྐྱེལ་དགོས་ཀྱི་ཡོད་མེད་སྐོར་རེད་ཤག་དེ་ཚོའི་ནང་ལོགས་ལ་ཡ་ཡིན་ན་ད་སྔས་མ་ད་ཁས་ལེན་བྱས་ཨ་ནི་ཁས་ལེན་མ་བྱས་དགོས་དུས་ཨ་མི་རི་ཀས་ཅིག་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་ཡ་ཞུ་འབོད་རེ་བྱས་བྱས་གཏུག་བཤེར་བྱེད་ཙམ་པ་ལོ་ལྔ་དྲུག་ཙམ་དེ་འགོར་འགྲོ་གི་རེད། ད་ད་རིང་དེའི་ནང་ལོགས་ལ་ཡ་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་གཏུག་བཤེར་བྱེད་མ་དགོས་པ་ཨ་མི་རི་ཀ་དང་རྒྱ་ནག་སོ་སོ་རང་གིས་ཨ་ནི་ལག་ལེན་བསྟར་ཡོད་མེད་དེ་ཕ་གིར་ཡ་ཞིབ་འཇུག་བྱེད་ཡ་དང་ཨ་ནི་དེ་ག་འདྲས་དཀའ་ངལ་འཕྲད་ན་ག་འདྲས་སེལ་དགོས་ཀྱི་མེད་སྐོར་ལ་ཡ་འདི་ནང་ལོགས་ལ་ཡ་དོན་ཚན་ཁ་ཤས་བཀོད་བཞག་དཔེར་ན་ཆ་བཞག་ན་གཅིག་གིས་རྒྱ་ནག་གི་ད་ད་ལྟ་དཔེར་ན་ཆ་བཞག་ཡིན་ན་ད་ཉོ་གི་ཡིན་ས་དེ་ག་དེ་མ་ཉོས་པ་ཡིན་ན་ཨ་ནི་ཕ་གིར་ཡ་གཅིག་ཨ་མི་རི་ཀའི་ངོས་ནས་ཉོ་གི་མི་འདུག་ཅེས་ལབ། དེ་ལབ་པའི་རྗེས་ལ་ཡིན་ན་ཕ་གིར་ཡ་ཚོང་འབྲེལ་ཐོག་ལ་ལས་ཀ་བྱེད་མཁན་དེ་ཚོས་ཨ་ནི་ཉི་མ་10་20་ནང་ལོགས་ལ་སྐད་ཆ་བྱས་བྱས་ཡིན་ན་གནས་ཚུལ་སེལ་ཐུབ་འདུག་བལྟས། དེ་སེལ་མ་ཐུབ་ན་རིམ་པ་ག་ལེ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 ་བྱས་ཡར་ཕྱིན་བྱས་རེད་བ། ཨ་ནི་མཐའ་མ་དེ་ཡིན་ན་ད་རྒྱ་ནག་གི་དང་ཨ་མི་རི་ཀའི་ཡིན་ན་ཚོང་འབྲེལ་སྐུ་ཚབ་གཙོ་བོ་འབྱོར་བ་འདིའི་རིམ་པས་ད་རྒྱ་ནག་བྱས་པ་ཡིན་ན་སྲིད་བློན་གཞོན་པ་དང་ཨ་མི་རི་ཀའི་ཡིན་ན་ཚོང་དོན་ལས་ཁུངས་ཀྱི་ཨ་ནི་དྲུང་ཆེ་རིམ་པའི་ནང་ལོགས་ལ་ཡར་ཕན་ཚུན་ཡིན་ན་སྐད་ཆ་བཤད། ཨ་ནི་དེ་གས་མ་བྱས་པ་ཡིན་ན་ཨ་མི་རི་ཀའི་ངོས་ནས་ད་ལྟ་ངས་ད་གིན་ཞུས་པ་ནང་བཞིན་རེད། ཁས་ལེན་བྱེད་ཀྱི་ཡིན་ཟེར་མཁན་དེ་རྒྱ་ནག་རེད། མང་ཆེ་97་རྒྱ་ནག་བྱེད་ཀྱི་ཡིན་ཟེར་བ་རེད་བ། བྱས་ཙང་རྒྱ་ནག་ཁས་ལེན་མ་བྱས་པ་ཡིན་ན་ཨ་ནི་ཨ་མི་རི་ཀའི་ངོས་ནས་ད་སྔ་མོ་དང་མ་འདྲ་ཡིན་ན་དམིགས་བསལ་ལམ་སང་ད་ག་ཅིག་གི་ནང་ག་ཚོད་རེད། ཉེས་པ་སོགས་ནས་སྤྲད་ཆོག་ཆོག་ག་རེ་ཟེར་ན་ད་ལྟ་དེ་སྒོ་ཁྲལ་མང་པོ་ཞེ་པོ་ཅིག་མར་བཅག་བཞག་པ་དེ་ག་ཡང་བསྐྱར་ཡར་སྤར་གྱི་ཡིན་ཟེར་ཡ་ཅིག་རེད་རེད། དེ་འདྲའི་བཟོ་འདྲ་བྱས་བྱས་ངས་ཅིག་ཚོད་དཔག་བྱས་ན་སྔ་མོ་དང་མ་འདྲ་ད་ཏིག་ཙམ་ཅིག་ཁོ་ཕ་གིར་ཡ་རྩད་གཅོད་རེ་བྱས་དངོས་གནས་དོན་གཅོད་བྱས་འདུག་མི་འདུག་ལྟ་ཡར་བརྗོད་མ་ཟད་ཁོ་བེད་རྒྱག་རྒྱག་ཡར་ཡོད་པའི་བཟོ་འདུག་ད་ཡིན་ན་ལས་དེ་ཚོ་ཡིན་ན་ག་ལེ་ག་ལེ་ལྟ་ཡ་ཅིག་རེད། ཨ་མི་རི་ཀའི་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་ལོའི་ལོ་མཇུག་ལ་ཡ་སྲིད་འཛིན་གྱི་འོས་འདེམས་བྱེད་ཀྱི་ཡོད་རེད། ད་ཕལ་ཆེར་དོ་སྣང་བྱེད་ས་གང་ག་ལོག་སྲིད་འཛིན་འོས་འདེམས་ཀྱི་ཆབ་སྲིད་ནང་ལོགས་ལ་འགྲོ་གི་རེད། དེ་འདྲའི་སོང་ཙང་དེ་འདྲའི་གནས་སྟངས་འོག་ལ་ཕ་གིར་ད་དོ་སྣང་དེ་བྱེད་ཐུབ་ཀྱི་རེད་པས། ཨ་ནི་ལྷག་པར་དུ་ད་ལོ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་ཡིན་ན་འོས་འདེམས་ནང་ལ་ཡ་ཕམ་ཉེས་བྱུང་བ་ཡིན་ན་སྲིད་འཛིན་གསར་པ་དེ་འདི་གའི་གང་ག་ལོག་ལག་ལེན་བསྟར་ཡ་ལ་ཡ་འོང་གར་འདོད་པ་ཡོད་རེད་མ་རེད། ད་དེ་ཚོ་གང་ག་ལོག་ངས་བྱས་ན་ད་དུང་ཨ་ད་ཅིག་སྒུག་བྱས་ལྟ་ཡ་རེད་མ་གཞི་ད་གསལ་པོ་ཅིག་ཤེས་ཀྱི་མ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་གྲོས་མཐུན་གྱི་ཅིག་ད་ལྟ་ཚོང་དོན་གྱི་གྲོས་མཐུན་འདི་བརྒྱུད་བྱས་རེད་བ། རྒྱ་ནག་གི་དང་ཨ་རི་གཉིས་ཆ་གི་སྤྱིར་བཏང་གི་ད་ཕྱི་སྲིད་ཀྱི་འབྲེལ་ལམ་ཅིག་ཡོད་ར། ད་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་ལ་བཟུང་བའི་ཚོང་དོན་གྱི་སྲིད་ཇུས་འདི་ལ་བརྟེན་ནས་རྒྱ་ནག་དང་ཨ་རི་གི་བར་གྱི་འབྲེལ་བ་གཞན་པ་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡོད་རེད་བ། དེ་ཡིན་དུས་ཚོང་དོན་གྱི་གྲོས་མཐུན་འདི་བརྒྱུད་བྱས་ཨ་རི་དང་རྒྱ་ནག་གི་བར་གྱི་ཅིག་འབྲེལ་བ་ཅིག་ཡོད་ར། དེ་ཡར་རྒྱས་འགྲོ་ཡ་ལ་ཚོད་དཔག་བྱེད་ག་འདྲ་བྱེད་ཀྱི་འདུག་ད་དེ་མི་གང་ག་ལོག་གི་དོ་སྣང་བྱེད་ཡ་ངས་བྱས་ན་གལ་ཆེ་ཤོས་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཚང་མ་ལོག་གི་ཕལ་ཆེར་ད་འདས་པའི་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་ཕལ་ཆེར་དྲན་ཐོ་མ་ཕྱི་མིག་རེ་བལྟས་པ་ཡིན་ན། གཅིག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ད་ཁོ་རང་དེ་ཕལ་ཆེར་འདོད་པ་ངས་ཚོད་དཔག་བྱས་ན་ད་གཅིག་ཚོང་དོན་རང་གི་ཚོང་གི་རང་མི་བསམ་བཏང་ན་ཨ་ཡོད་འགོ་བཙུགས་ཡ་དེ། ཨ་ནི་ཚོང་འབྲེལ་གྱི་དེ་ད་དམག་འཁྲུག་སོགས་རེད། དེ་ཡར་ལངས་པའི་རྗེས་ལ་ཡིན་ན་ད་དེའི་ཁོར་ཡུག་ཅིག་བསྐྲུན་བྱས་ཨ་ནི་ཨ་མི་རི་ཀའི་ནང་ལ་ད་ལོ་མང་པོའི་རིང་ལ་ཡ་རྒྱ་ནག་གི་བྱེད་སྟངས་ལ་ཡ་སྐྱོན་བརྗོད་དང་དོ་སྣང་མ་བསྡད་དང་ཨ་ནི་མང་པོ་ཅིག་ཡིན་ན་རྒྱ་ནག་གི་བྱེད་སྟངས་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་དམངས་གཙོ་དང་རང་དབང་དང་དེ་ཚོ་ལ་ཡ་ད་ཅིག་ཁོ་ཕའི་ཉེན་ཁ་ཞེ་པོ་བཟོ་གི་ཡོད་རེད་པ། འདི་ཚོ་ལ་ཡ་ཁ་གཏད་མ་བཅག་ན་ཡོང་གི་མི་འདུག་ཟེར་མཁན་དེ་མི་མང་པོ་ཡོད་རེད། དེ་ཚོ་གང་ག་ལོག་ལ་གོ་སྐབས་བྱུང་བྱས་ཡིན་ན་ད་ཅིག་འདས་པའི་ཅིག་ལོ་གཉིས་ཀྱི་ནང་ལོགས་ལ་ཡ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་སྡུག་རུ་ཞེ་པོ་ཕྱིན། ཕའི་རྒྱ་ནག་གི་ག་ཚོད་རེད་ད་དེ་སྔའི་བྱེད་སྟངས་དང་མ་འདྲ་ཞེ་པོ་ཅིག་ཕར་འབུད་རྒྱག་ཞེ་པོ་ཅིག་བརྒྱབ་ཐུབ་སོང་ང་། བརྒྱབ་བྱས་ཡིན་ན་ཅིག་བྱེད་དུས་ཙམ་པ་ད་ད་རེས་ཁ་སང་ཧ་ལམ་ཅིག་གི་ཚོང་འབྲེལ་གྱི་གནས་ཚུལ་དེ་དང་པོ་བྱུང་བར་དུ་ལས་ཡིན་ན་ཚོང་འབྲེལ་གནས་ཚུལ་དེ་ཁོ་ཞོར་གྱི་གནས་ཚུལ་ཟུར་ཆག་དེ་ལས་གནས་ཚུལ་བྱས་བྱས་དུ་ད་འགྲོ་བ་མིའི་ཐོབ་ཐང་ཡིན་ན་ད་གཙོ་བོ་འགྲོ་བ་མིའི་ཐོབ་ཐང་རེད། དམག་དོན་དང་ཆབ་སྲིད་དང་ད་དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ཐོག་ལ་ཡ་ད་འཐབ་རྩོད་བྱས་ཞེ་པོ་བྱུང་སོང་ང་། དེ་འདྲས་སོང་ཙང་ངས་བྱས་ན་ད་རིང་གི་གྲོས་མཐུན་གྱི་དེ་བཞག་པ་འདིས་དཀའ་ངལ་དེ་ཚོ་སེལ་ཡག་ལ་ཡ་ལམ་སང་དེ་ཅིག་འགྱུར་ལྡོག་ཆེན་པོ་ཞེ་པོ་ཞིག་འགྲོ་བ་ཁག་པོ་བསམ་འདུག་ཨ་མི་རི་ཀ་དང་འདི་རྒྱ་ནག་བར་དུ་ལ་གི་ད་དམག་དོན་དང་ཆབ་སྲིད་དང་དེ་ཚོའི་དཀའ་ངལ་དེ་ཚོ་ཡིན་ན་ཞེ་དྲག་གི་ཆེན་པོ་རེད། གཏིང་ཟབ་པོ་རེད། རྒྱལ་ཁབ་གཉིས་ཀྱི་ཁེ་ཕན་ཞེ་པོ་ཐུག་བསྡད་པ་རེད། ཚོང་དོན་གྱི་གྲོས་མཐུན་འདི་བཞག་པ་འདིས་ཕལ་ཆེར་འབྲེལ་བ་དེ་ཚོ་ཡར་རྒྱས་བཏང་ཡ་ལ་ཡ་བཟང་ཕྱོགས་ཀྱི་ནུས་པ་སོགས་རེད། ད་ཡར་རྒྱས་བཏང་ཡ་ལ་ནུས་པ་ཏོག་ཙམ་ཅིག་ཐོན་གྱི་རེད་བསམ་པ་འདུག་ལགས་སོ། དེ་ནས་ང་ལན་རྡོག་རྡོག་ཞིག་གནང་རོགས། དེ་གཅིག་དེ་ད་ཊམ་གྱི་ཚོང་དོན་གྱི་སྲིད་བྱུས་འདི་གི་རྒྱ་ནག་གི་ནང་གི་དཔལ་འབྱོར་དང་ཨ་ནི་ཅིག་ཁྲོམ་ར། ཨ་ནི་མི་མང་ལ་སོགས་པ་གི་བསམ་བློ་གཏོང་ཕྱོགས་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་པ་དེ། དཔལ་འབྱོར་དབྱེ་ཞིབ་པ་དང་ད་དེ་འདྲའི་དབྱེ་ཞིབ་པ་མང་པོ་ཅིག་གིས་སྐད་ཆ་བཤད་གི་འདུག་དེ་བཙན་དབང་ཞིག་ལ་ག་འདྲ་མཐོང་གི་འདུག་རེད། ད་རྒྱ་ནག་དེ་རིང་ཁ་སང་དཔལ་འབྱོར་ཡིན་ན་ཅིག་གི་ཉམས་རྒུད་རུ་འགྲོ་བའི་སྒང་རེད། ད་ཞེ་པོ་ཅིག་འདི་སྐྱོ་པོ་དེ་འདྲ་གང་ཡང་ཡོད་མ་རེད། ད་ཉམས་རྒུད་རུ་དེ་སྔོན་དང་བསྡུར་བ་ཡིན་ན། བྱས་ཙང་ད་རིང་གི་ཨ་མི་རི་ཀའི་ཅིག་གི་ཚོང་འབྲེལ་གྱི་ད་དམག་འཁྲུག་དེ་ལངས་ཡག་དེ་ཡིན་ན་རྒྱ་ནག་དཔལ་འབྱོར་ཏོག་ཙམ་འཕར་སྣོན་འགྲོ་ཡག་དེ་འགོར་ཕྱིན་པའི་སྐབས་དེ་ཐུག་ཙང་ཡིན་ན་རྒྱ་ནག་ལ་ཡང་ངས་བྱས་ན་ཚོང་འབྲེལ་དེ་ཡིན་ན་དཀའ་ངལ་ཁོ་རང་འཕྲད་སོང་བསམ་གྱི་འདུག་ད་དེའི་ལྡོག་ཕྱོགས་ལ་ཡང་ག་རེ་ཟེར་ན་ཨ་མི་རི་ཀས་ད་རིང་ཡིན་ན་ཚོང་འབྲེལ་བྱས་པའི་སྐབས་ལ་ཨ་མི་རི་ཀའི་དཔལ་འབྱོར་ཉ་རྒྱས་པའི་སྐབས་དེ་ཁྱེད་ཚང་དཔལ་འབྱོར་གྱི་ཤུགས་རྐྱེན་དེ་ཏོག་ཙམ་ཆུང་གི་འདུག་བསམ་གྱི་འདུག་ད་གཙོ་བོ་དེ་ཡིན་ན་ད་རིང་གི་དཔལ་འབྱོར་དེ་ག་ཚོད་རེད་དེ་ཁོའི་ཚོང་འབྲེལ་གྱི་འཐབ་འཁྲུག་འདིས་རྒྱ་ནག་གི་དཔལ་འབྱོར་དེ་སྔོན་ནས་རྒྱ་ནག་གི་ད་བཟོ་གྲྭའི་ལས་ཀ་དང་ཤུགས་ལས་བྱས་དེ་ཚོ་མང་པོ་ཅིག་རྒྱ་ནག་ནས་ག་ལེ་ག་ལེ་ཐོན་གྱི་རེད་ཟེར་གྱི་ལབ་བསྡད་ཀྱི་ཡོད་རེད། ད་དེ་ཐོན་ཡག་དེ་མགྱོགས་རུ་ཞེ་པོ་བཏང་བསམ་གྱི་འདུག་བྱས་ཙང་ཀ་རྒྱ་ནག་ངོས་ནས་བྱས་པ་ཡིན་ན་ད་ད་རིང་ཚོང་འབྲེལ་དེ་ནང་ལོགས་ལ་ཡང་གྱོང་ཞེ་དྲག་མང་རག་ཡོད་རེད་བསམ་ས་རེད་འདུག་ལགས་སོ། དེ་ནས་གཅིག་ད་ང་ཚོ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཕན་ཚུན་གྱི་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་སྒང་ལ་ག་འདྲ་བཤད་རུང་ཡིན་ན་དཔེ་ལེན་ན་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་གི་སྐོར་ཡིན་ན་འདྲ། ཨི་རན་གཙོ་བྱས་རྒྱུ་གི་དཀྱིལ་ཤར་ཡུལ་གྲུ་ཁག་གི་ཨ་རིའི་དམག་དོན་སྲིད་བྱུས་ཀྱི་སྐོར་ཡིན་ན་འདྲ། དེ་ནས་ཡུ་རོབ་མཉམ་འབྲེལ་གྱི་ཁོངས་ནས་དབྱིན་ཇི་ཕྱིར་འཐེན་བྱེད་ཡ་དེ་ཚོ་ད་ག་འདྲ་མི་ཞིག་ག་ཞིག་བཤད་ན་ཡ་མཐའ་མ་དེ་ལ་འཛམ་གླིང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་འདི་གཉིས་ཆ་རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་ལམ་དེ་ཧ་ལས་པ་གི་ད་གལ་ཆེ་ཤོས་དེ་ཆགས་འདུག་ལབ་ནས་དབྱེ་ཞིབ་པ་ཚོས་བཤད་གི་འདུག་དེ་ཡིན་དུས་ཨ་རི་དང་རྒྱ་ནག་གི་མ་འོངས་པ་གི་ ཚོ་གང་ག་ལོག་ཡིན་ན། གཅིག་བྱེད་དུས་ཙམ་པ་ཁོའི་ག་ཚོད་རེད། མི་རེ་གཅིག་ན་ཚ་རེ་བྱས་ན་ཚ་སྡུག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་རེད་པ། ན་ཚའི་ནད་རྟགས་ལ་མཚམས་མཚམས་ཚ་བ་རྒྱས། མཚམས་མཚམས་འདྲ་བ་ལ་ན་ཚ་ཏོག་ཙམ་བཏང་གི་རེད། ཡིན་ནའི་དེ་ཚོ་ཡིན་ན་ན་ཚ་བཏང་ཡ་དང་ཚ་བ་རྒྱས་དང་ཁོ་རང་ན་ཚ་མ་རེད། ན་ཚ་གཙོ་བོ་དེ་ཡིན་ན་གཅིག་བྱས་མི་དེ་ཡ་སྐྲན་ན་ཚ་ཡོད་ཀྱི་རེད། ཨེ་འདྲ་ཅིག་ཡོད་ཀྱི་རེད་པ། བྱས་ཙང་ཨ་མི་རི་ཀའི་ཨ་འདི་དེ་ཚོང་འབྲེལ་དཀའ་ངལ་དང་དེ་ཚོ་གང་ག་ལོག་ཡིན་ན་ན་ཚའི་ནད་རྟགས་ཡིན་མ་གཏོགས་ན་ཚ་གཏིང་མ་དེ་ཡིན་ན་ད་ཨ་འདི་དངོས་གནས་ཅིག་ཨ་མི་རི་ཀ་དང་རྒྱ་ནག་དེ་ཡིན་ན་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ཀྱི་ད་འབྲེལ་བ་གལ་ཆེ་ཤོས་ཆགས་པ་མ་ཟད་ཡིན་ན་མི་མང་པོ་ཅིག་གིས་དེ་སོགས་པར་ད་འབྲེལ་བ་དེ་ཆེ་སར་ནས་བཤད་པ་ཡིན་ན། ད་ཁོ་ཚོས་ཅིག་ཕྱི་རྒྱལ་གྱི་ཆབ་སྲིད་རིག་པའི་ཐོག་ལ་ཡང་བཤད་ཡག་གི་ལུགས་སྲོལ་ཅིག་ཡོད་རེད། Duality Traps ཟེར་བ། ད་དེ་སྔ་མོ་སྔོན་མ་གྷི་རིག་གི་འདི་བཤད་སྲོལ་རེད། གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་གིས་ད་འཛམ་བུ་གླིང་ནང་ལོགས་རྒྱལ་ཁབ་གཙོ་བོ་དེ་བྱས་བསྡད་པའི་སྐབས་ལ་ཡིན་ན་རྒྱལ་ཁབ་གཞན་པ་ཅིག་གིས་ད་སྟོབས་ཤུགས་དེ་ཆེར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 ་གང་ལྟར་ཨམ་ཅིག་འདི་དང་འགྲན་རྩོད་བྱེད་ཡག་གི་ནུས་པ་ཅིག་སླེབས་དུས་ཙམ་པ་ད། སྟོབས་ཤུགས་ཆེ་ཤོས་ཅིག་གཉིས་མཉམ་དུ་བསྡད་ཐུབ་ཀྱི་མ་རེད། བྱས་ཙང་ད་དེ་གཉིས་བར་དུ་ལ་འགྲན་རྩོད་བྱེད་དགོས་ར། འགྲན་རྩོད་ཅིག་འདིའི་ཡོང་ད་ངོ་བོ་ཅིག་ཡོད་ར། ད་ཨ་མི་རི་ཀ་དང་རྒྱ་ནག་གི་འགྲན་རྩོད་འབྲེལ་བ་དེ་འདི་འདྲས་ཆགས་བསྡད་ཡོད་རེད་ཟེར་གྱི་རེད། ད་བྱས་ཙང་ཨ་འདི་དེ་Harvard University གི་དགེ་རྒན་ཆེན་པོ་ཅིག་ཡོད་རེད། ཁོ་རང་གིས་ཉེ་དུས་དེབ་ཞིག་བྲིས་ཡོད་རེད། ཁོ་རང་གིས་འདས་པའི་ལོ་500ཙམ་ནང་ཨ་མི་རི་ཀའི་འཛམ་བུ་གླིང་སྒང་བལྟས་པའི་སྐབས་ལ་ཡ་གནས་ཚུལ་འདི་འདྲས་ཐེངས་མ་16བྱུང་ཤག 16བྱུང་པའི་ནང་ལོགས་ནས་ཡིན་ན་ཨ་ནི་བཞི་དམག་འཁྲུག་རྒྱག་དགོས་བྱུང་མི་འདུག 12ཨ་ནི་དམག་འཁྲུག་བརྒྱབ་བྱས་གང་ལྟར་ད་དཀའ་ངལ་དེ་སེལ་ཤག་ད་བྱས་ཙང་ཨ་འདི་དེབ་དེའི་ནང་ལོགས་ཡིན་ནའི་ད་མི་མང་པོ་ཅིག་ཟེར་ཡག་བྱས་ན་དེ་རིང་ཁ་སང་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་ཨ་ནི་ད་གང་ལྟར་བར་དུ་ལ་གི་འབྲེལ་བའི་འཐབ་རྩོད་སྦྱོར་བ་ད་དེའི་ངོ་བོ་དེ་འདི་འདྲས་ཆགས་བསྡད་ཡོད་རེད། ད་གང་ག་ལོག་གི་མི་ཟེར་ཡག་བྱས་པ་ཡིན་ན་ད་ཐབས་ཤེས་གང་ཡོང་བྱས་བྱས་ཡིན་ན་ད་རིང་གི་ད་མཐའ་མའི་ག་ཚོད་རེད་ཅིག་གི་ཨ་མི་རི་ཀའི་སྟོབས་ཤུགས་ཆེ་ཤོས་ཆགས་ཀྱི་ཡོད་ན་རེད། རྒྱ་ནག་སྟོབས་ཤུགས་ཆེ་ཤོས་ཆགས་ཀྱི་ཡོད་ན་རེད། དེ་ཆགས་ཡག་གི་འབྲེལ་བ་སེལ་ཡག་དེ་ཡིན་ན་ད་དམག་འཁྲུག་རྒྱབ་མི་དགོས་ཅིག་བྱས་བྱས་ཡིན་ན་ཨ་ནི་ད། ཐབས་ཤེས་གཞན་པ་ག་རེ་ཡོད་ནའི་བྱེད་ཡ་དེ་ནི་གལ་ཆེན་པོ་རེད། ག་རེ་ཟེར་ན་འདི་སྔོན་ལ་ཡ་ཅིག་གི་དབྱིན་ཇི་ཨ་མི་རི་ཀའི་ཞེ་པོ་ཅིག་ཉ་རྒྱས་བྱས་རེད་པ། དབྱིན་ཇི་ག་ཚོད་རེད། འཛམ་བུ་གླིང་ནང་ལོགས་ཀྱི་སྟོབས་ཤུགས་ཆེ་ཤོས་དེ་ནས་མར་བབས་བྱས་ཡིན་ན་ཨ་མི་རི་ཀས་རྩིས་ལེན་བྱེད་ཡ་དེ་ཚོ་གང་ག་ཡིན་ན་དམག་རྒྱབ་མ་དགོས་པ་བྱུང་བ་རེད། ད་ཡིན་ན་ལས་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ཡ་ཆབ་སྲིད་ཀྱི་ག་ཚོད་རེད་ཅིག་ལྟ་བ་དང་མང་པོ་ཞེ་པོ་ཅིག་རེད་དྲག་དེ་ཚོ་ཡོད་དུས་ཙམ་པ་དཀའ་ངལ་དེ་གཞན་པ་དང་ཉེན་ཁ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་འདུག་གཙོ་བོ་དེ་འཛམ་གླིང་ད་ཁ་ཕྱོགས་བསྒྱུར་ཡ་ལ་སུ་དེ་སྣེ་ཁྲིད་མཁན་ཡིན་པ། ལགས་སོ། ཚེ་བརྟན་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ལགས་སོ། ང་ཚོས། ཨ་རིའི་བོད་སྐད་རླུང་འཕྲིན་གྱི་དྲ་མིག་བཤེར་ཆས་གསར་པ་ངོ་སྤྲོད་ཞུ་རྒྱུར། འདི་ནི་ཁྱེད་ཀྱིས་ཁ་པར་བརྒྱུད་ནས་ང་ཚོའི་དྲ་ཚིགས་གཟིགས་ཐུབ་པའི་ཐབས་ལམ་གསར་པ་ཅིག་ཡིན། ཁྱེད་རང་གི་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཐུབ། བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན་ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་སླེབས་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་དེ་བརྒྱུད་ནས་ཁྱེད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་རང་དབང་གི་ཐོག་ནས་གཟིགས་ཐུབ་ཀྱི་རེད། དྲ་མིག་དེ་བེད་སྤྱོད་བཏང་བའི་རྗེས་སུ་གལ་སྲིད་ཁྱེད་རང་གིས་མི་གཞན་ལ་བསྐུར་འདོད་བྱས་ཚེ། ཁ་པར་ནས་དྲ་མིག་པར་བརྒྱབ་པའི་རྗེས་སུ་པར་སྒམ་བརྒྱུད་ནས་ནམ་རྒྱུན་ལྟར་པར་ཕར་ཚུར་གཏོང་ཐུབ། བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་འགྱུར་བྱེད་ཀྱི་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བེད་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་པ་དང་བལྟས་ཟིན་པའི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག། གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པའི་ཀུན་གླེང་བརྙན་འཕྲིན་བརྒྱུད་ནས་གཟིགས་ཐུབ།